བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཡ། ང་ཚོ་ད་ཟུར་ཁང་ནས་མར་ཐོན་ཚར་ཡོད། ཨ་ནི་ཨ་མ་ལགས་ང་རང་གཉིས་ཀ་བདེ་པོ་བསྡད་ཀྱང་ད་དྲག་སོང་ར་ཡག་པོ་བས། ཨ་ནི་ད་ང་གཅིག་ག་རེ་ཞུ་སྙིང་འདོད་སོང་ལབ་ན། ཨ་ནི་ད་ལྟ་འདི་ངའི་བརྙན་ཐུང་དེ་ལ་ཨ་ནི་བ་ལ་ལན་མང་པོ་འབྱོར་སོང་ར། ད་ལྕགས་པོ་ནང་དེ་འདྲ་ལ་ལན་མང་པོ་དཔེ་འབྱོར་སོང་། ཨ་ནི་ཕ་མ་ད་སྤུན་ཀྱག་དང་དེ་འདྲ་ཡིན་ནའི་ངོ་ཤེས་པ་དང་རོགས་པ་དང་ཚང་མ་བརྒྱུད་ནས་ནི་ཁ་པར་ལས་སྐད་ཆ་དྲིས་བྱས་ཟ་ཡ། ཨ་ནི་ཧུན་འདི་གི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་སེམས་ཁྲལ་ཅིག་མ་བྱེད། ཨ་མ་ལགས་ང་རང་གཉིས་ཀ་ད་དཔེ་ཡག་པོ་ཆགས་ཡོད། ད་ནང་ལ་སླེབས་ཚར་ཡ། འདི་ངའི་བསྡད་ས་ང་ཉལ་ས་ངའི་ཉལ་ཁང་འདི་རེད་ར་ནང་ལ། ཧོ་ཨ་ནི་ད་ཚ་རིང་ཧོ་ང་གཅིག་ད་ལྟ་འདི་ངའི་བརྙན་ཐུང་འདི་ནང་ལ་ཨ་ནི་ལན་གཅིག་བ་ལ་ག་རེ་བཞག་ཤག་ལབ་ན། ད་ན་ཚ་དེ་ལ་ནད་རྟགས་ག་རེ་ཐོན་སོང་དང་ཨ་ནི་སྨན་ག་རེ་ཟ་ཡི་མེད་དང་དེ་འདྲའི་སྐོར་ལ་སྐད་ཆ་དྲིས་ར། ད་དེ་ལ་ག་ལ་ཡ་ན་ད་ཨ་མ་ལགས་ང་གཉིས་ལ་སྤྱིར་བཏང་གི་ནད་རྟགས་ཨེ་འདྲའི་ཆེན་པོ་དེ་འདྲའི་ག་ཡི་ཐོན་མ་སོང་ར། གློ་ཏིས་རྒྱག་དེ་ཡི་འདུག་ཨ་ནི་མགོ་རོ་ན་བྱེད་ན་མ་ཤེས་གཞན་པ་ཨེ་འདྲའི་ནད་རྟགས་དམིགས་བསལ་གྱི་ག་ཡི་ཨེ་འདྲའི་ཐོན་མ་སོང་། ཨ་ནི་ཧུན་དེ་བྱས་ཙང་ད་ང་ཚོ་ལ་སྨན་ག་རེ་བཏང་སོང་ལབ་ན་ཡ། སྟོབས་སྐྱེད་སྨན་དང་། ང་ཚོ་ནམ་རྒྱུན་ནས་སྟོབས་སྐྱེད་སྨན་ཨིང་ལིཤ་ཨིན་ཇི་ནང་ལ་ད་མལ་ཊི་བི་ཊ་མིན་ལབ་ར། འོ་འདི་ཟ་ཡི་ར། ཨ་ནི་བི་ཊ་མིན་སི་དང་ང་ཚོ་འོ་འདི་ཟ་ཡི་ར། ཨ་ནི་ཛིང་ཁི་ལབ་ཅིག་འདུག་ད་ལྟ་རྫོགས་ཚར་ཤག་ར། ཛིང་ཁི་ལབ་ཅིག་བྲིས་འདུག་ར་སྨན། འོ་འདི་ཟ་ཡི་ར། ཨ་ནི་ད་གཙོ་ཆེ་ཤོས་དེ་ཨ་མ་ལགས་ང་གཉིས་ག་རེ་ཞིག་ཡིན་ན་ད་ཧ་ད་བོད་སྨན་ནང་ལོགས་ནས་འདི་ཡ་རིན་ཆེན་རིལ་བུ་ཡ། ཨ་མ་ལགས་ང་གཉིས་རིན་ཆེན་རིལ་བུ་བཏང་ཡི་ར་ཡ། ཨ་ནི་རིན་ཆེན་རིལ་བུ་བྱས་ཨ་ནི་ཐང་བཏུང་ཡི་ར། ཨ་ནི་ཞོགས་ཀས་ལངས་དུས་ང་ཚོ་ད་ལྒ་མུ་ལབ་ཡི་ར། ཇིན་ཇར་ལ་ལྒ་མུ། འོ་འདི་ལྒ་མུ་འདི་ཨ་ནི་ཆུ་ནང་ལ་ཡག་པོ་བྱས་ནས་བསྐོལ་ར། ཨ་ནི་འོ་འདི་བཏུང་ཡི་ར་ཡ། ལྒ་མུ་ཆུ་ནང་བསྐོལ་བསྐོལ་རྐྱང་རྐྱང་ཞོགས་ཀས་ཡར་ལངས་ཞོགས་ཀས་ནས་བཞིན་དགོང་དག་བར་འོ་འདི་བཏུང་རྒྱུ་ཡི་ར། ཨ་ནི་གཅིག་ག་རེ། ད་ང་ཚོ་གློ་ཏིས་རྒྱག་ཡོད་ཙང་ར་ད་ང་རང་ཚོ་གནོང་གི་རེད་ར་ཡ། ཁ་ལག་འདི་ཚོ་གང་ཟག་ནི་ག་འདྲས་ཟ་ཡིན་ལབ་ན། ཁ་ལག་ནམ་རྒྱུན་ན་ཚལ་བརྔོས་འདི་འདྲ་བྱེད་ར་དེ་འདྲས་ཁ་སྐོར་ཅིག་མ་བྱེད་པ་བྱས། ཁ་ལག་ཚང་མ་ཆུ་བཙོས་རྒྱག་ཡོད་ད་ཚལ་ད། ཚལ་ཡིན་ནའི་འདྲ་ཤ་ཡིན་ནའི་འདྲ་ཚང་མ་ཨ་ནི་ཆུ་བཙོས་རྒྱག་ཡོད་རྐྱང་རྐྱང་ཟ་ཡི་ར་ཡ། འོ་འདི་གི་ད་ཏིས་གློ་ལ་མ་གནོད་ཆེད་དུ་ཡ། འོ་འདི་མ་གཏོགས་ད་གཞན་པ་དེ་འདྲས་འགྲོ་རེད་ཡ། གློ་སྨན་ཨ་ནི་འོ་གློ་སྨན་བཏུང་ཡི་ར། འོ་གཞན་པ་སྨན་ཨ་ནི་ང་ཚོ་ལ་དམིགས་བསལ་ག་ཡི་བཏང་མ་སོང་ར། ན་ཚ་དེ་ལ་གཙོ་བོ་སེམས་པ་སྐྱིད་པོ་ཡག་པོ་བསྡད་འོ་འདུག་ར། ཨ་ནི་ཚང་མ་ལོ་ཨ་ནི་གཙོ་བོ་སེམས་པ་སྐྱིད་པོ་བསྡད་རོགས་ཞེས་ལབ་ཡ་ར། ད་ད་རིང་ང་ཚོ་ད་མ་ནང་ནས་མར་ཐོན་ཚར་ར་ཡ། ཨ་ནི་ད་རིང་ང་ཚོ་ག་ཅིག་སློབ་གྲྭ་དེ་ད། ད་ང་བསྡད་ས་ང་ད་ལྟ་སློབ་གྲྭ་ནང་བསྡད་ཡོད་ར། ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ནང་བསྡད་ཡོད་ར། ཨ་ནི་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དེ་ག་འདྲའི་འདྲ་བརྗོད་མེད་བརྗོད་ར། ངས་ད་རིང་བརྙན་ཐུང་དེ་བརྒྱུད་ནས་འོ་འདི་སྟོན་དགོས་བསམ་སོང་ར། ཡ། ཨ་ནི་དེ། ད་འདི་ང་ཚོ་བསྡད་ས་རེད་ར་ཡ། ཨ་ནི་འདི་བ་གཅིག་འདུག་འོ་འདི་ཡ་ཡ། ཨ་ནི་པཱ་ལགས་ཀྱི་ཡིག་ཚང་རེད། ཨ་ནི་འདི་བར་མ་གཅིག་འདུག་འདི་ང་ཚོ་ནང་རེད་ར། ཨ་ནི་འདི་རྐང་རྩེ་རྩེ་གཅིག་འདུག་འདི། འོ་འདི་ཨ་ནི་ང་ཚོ་ད་སློབ་གྲྭ་ལ་སྦྱིན་བདག་དང་དེ་འདྲ་སླེབས་ན་འདི་ག་ཅིག་མགྲོན་ཁང་རེད་ར་ཡ། ཨོ་ད་ད་རིང་ང་མཉམ་དུ་ངའི་སློབ་གྲྭ་སྟོན་དགོས་ར། ཨ་ནི་ད་ང་ཚོ་འདི་ནས་མར་འཛེགས་དེ་ར། ང་ཚོ་ལས་ཁུངས་ད་ལྟ་ངས་སྟོན་ས་ནང་ད་ལས་ཁུངས། ཨ་ནི་འདིའི་འགྲམ་ལ་ང་ཚོ་སློབ་གྲྭ་ག་ཅིག་མཆོད་རྟེན་སྙིང་རྗེ་པོ་ཅིག་ཡོད་དེ། མཆོད་རྟེན་མཐོང་ག་མཆོད་རྟེན་རྒྱབ་ལོགས་ཡིབ་ར། དེ་ལ་མཆོད་རྟེན་སྙིང་རྗེ་པོ་ཅིག་ཡོད་རེད། ཨ་ནི་འདི་ནི་མར་སློབ་གྲྭ་རེད། ཨ་ནི་མར་ཁྱིམ་ཚང་དང་དེ་ཚོ་ཚང་མ་རེད། ཨ་ནི་སློབ་གྲྭ་ཚང་སྟེང་། ད་ལྟ་སློབ་གྲྭ་སྤུ་གུ་ཡོད་མ་ར། སྟོང་པ་སྟོང་རྐྱང་རེད་ཨ་ཡ། ཧོ། ཨ་ནི་ད་འདི་ནི་མར་འཛུལ་ར་ང་ཚོ་འདི་བྱས་ནས། ཨ་ནི་ཡ་སློབ་གྲྭ་འཛིན་ཁང་དེ་ཚོ་དེ་ཡར་དེ། དེ་ཡ། དེ་ཚང་མ་སློབ་གྲྭ་འཛིན་ཁང་རེད་ཡ། ད་སློབ་གྲྭ་འཛིན་ཁང་ནང་ལོགས་ག་འདི་ག་འདི་ག་འདི་ཡིན་ང་ཧ་གོ་མེད་ར། ང་སློབ་གྲྭ་འདི་མ་རེད་ར། ཨོ་པཱ་ལགས་སློབ་གྲྭ་འདི་ལས་བྱེད་ར། ཨ་ནི་ཧོན་འདི། ད་འདི་ནི་མར་ང་ཚོ་འཛུལ་ར། ད་ད་རིང་ཅིག་ལས་ཀ་ཆུང་ཆུང་ཞིག་ཐོན་སོང་། ཧོན་འདི་དེ་འདྲ་ལ་མར་འཛུལ་ཡ་ང་ཚོ། ཨ་ནི་འདི་ནི་མར་སློབ་གྲྭ་ཁྱིམ་ཚང་རེད་ར། དེ་ཁྱི། འདི་ནི་མར་སློབ་གྲྭ་ཁྱིམ་ཚང་རེད། ཨ་ནི་སྤུ་གུ་དེ་ཚོ་ད་ད་ལྟ་ཉིན་གུང་ཞལ་ལག་མཆོད་ཚར་ཟེར་ཤག་ར་ཁོང་ཚོ། ཁ་ཤས་ད་ཅི་དེ་བ་དེ་གནས་ཆུང་འགྲོ་ཁྲིད་དེ་ཤི་གནས་ཆུང་ཁྲིད་ཚར་ཡིན་ས་རེད། ཨོ་ད་ང་དེ་ནི་མར་འཛུལ་དེ་ཡ། ཨ་ནི་འདི་ཕྱོགས་ཕྱོགས་ལ་ཡ་ཡ་སློབ་གྲྭ་ཁ་ཅིག་རྐང་རྩེད་སྤོ་ལོ་རྩེ་ས་འདུག་ར། ཨ་ནི་མར་འཛུལ་རེད་ད་ང་། ཨོ། དེ་སློབ་གྲྭ་རྐང་རྩེད་སྤོ་ལོ་རྩེ་ས་ཙམ་པ་དུག་ལོག་སྐམ་ཞིག་ཕི་ཡ། དུག་ལོག་སྐམ་ཞིག་དུག་ལོག་བཀྲུས་ནས་ཁྱིམ་ཚང་ཨ་ཅེ་ཡ། དེ་ནི་ཕ་ཁྱིམ་ཚང་གཞན་པ་ཡོད་ར་ཡ། ཨ་ནི་འདི་བ་ལ་དགེ་རྒན་ལས་ཤག་ཡོད་རེད། འདི་མ་ཚང་མ་དགེ་རྒན་ལས་ཤག་རེད། དགེ་རྒན་ལས་ཤག་ཡ། ད་ང་དེ་བ་ཅིག་ལ་འགྲོ་རེད། ང་ཏིས་ཀོ་ང་ལང་ཀ་ལགས་ག་རེ་ཤག་དེ་ཧ་ཅིག་ལ་རེད་ཏིས་ཀ་ང་ནོར་ས་ཆ་འོ་འདི་རེད་མི་འདུག་ང་མི་གཞན་པ་ནང་འཛུལ་རེ་ཤི། ད་དེ་ནི་མར་འཛུལ་ཟེར། ད་ལྟ་ས་ཆ་དེ་ནི་མར་ཐོན་འགྲོ་དེ་ང་ས་ཆ་ནོར་གྱི་ཅིག་ལ་འགྲོ་རེ་ཤི། ད་ལམ་ཁ་ཁ་ཐུག་ཏག་ཏག་འཛུལ་ད་ང་ད་ང་ལམ་ཁ་ལབ་མེད་ད། ད་དེ་མ་ཚོ་ཏིས་ཀ་ཨ་ལེ་སྐས་འཛེག་འདུག་ད་བས་ས་ང་དེ་མ་ཡང་ནི་མ་ཆུང་བོར་སོང་ཟེར། ས་འདི་གང་ཚ། ཐོག་རྩ་རྩེབ་ཏོ་རྩེབ་ཏོ་དེ་རེད། མཐོ་ཤོས་དེ་རེད་ཐོག་རྩ། འདི་ག་ལ་འགྲོ་བ་ད། རྒྱལ་སྒོ་ཤིང་གི་སྒོ་བཀག་ཞིག་དེ་ལ། སྐ། དེ་དེ། ཆེ་ཨ་པོ། ཡ། ཡོང་གི་ཡ་ཅི། ལེ། དེ་ན་ཚེ་རེ། དྲི་མ་ཞིམ་པོ་གི་འདུག་ཧ་ཧ། ལེ། ཤེ་གོ། ཏ་ཏ། ཨུ། དེ། ང་ཚོ་ཨ་ཅག་ཨ་དེ་གི་ཁ་སི། བག་ཚ་མ་གུ་བཟོས་ཡོད། ད་ད་རེས་ང་ཚོ་བག་ཚ་མ་གུ་ཟ་ལེ་ད་དེ་ལ་ཟ། ད་ང་ཚོ་བག་ཚ་མ་གུ་བཟོས་རེད། ཨ་ཅག་གི་ནང་གི་སྒོ་ར་དཔེ་སྙིང་རྗེ་རེད། ད་ངའི་ནང་གི་སྒོ་ར་ཕྱི་ལོགས་ནས་ཨ་ནི་ལྟད་མོ་གཏོང་། དེ་དབྱར་ཁ་དེ་ལ་ཉལ་ན་ཉལ་ཁྲི་ཨ་ཅག་ཉལ་ཁྲི་བཟོ་ད་དེ་ལ། འདི་སློབ་གྲྭ་ག་རེད། ཕ་གི་སློབ་གྲྭ་ག་ཅིག་ཟ་ཁང་འདྲ་ཆུང་ཆུང་ཞིག་རེད། ཨ་ནི་ཕ་གི་ཆག་ཤོག་ལྗང་ཁུ་ཞིག་དང་ཧོན་དེ་སློབ་གྲྭ་ག་ཅིག་བ་ཕྱུགས་དེ་རེད་ཡ་ཡ། ཆག་ཤོག་ལྗང་ཁུ་སྒང་དེ་ལ་མེད་ད། ཕ་གི་དེ་ད་ནི་དམིགས་བསལ་སློབ་གྲྭ་གི་སྤུ། དམིགས་བསལ་ག་ཅིག་སྤུ་ག་ཅིག་སློབ་གྲྭ་དེ་རེད། སྡོད་ཁང་རེད་ཡ། དེ་བ་ཆག་ཤོག་ལྗང་ཁུ་ཅིག་དང་ཧོན་དེ། ཧོན་དེ་སློབ་གྲྭ་ལ་བ་ཕྱུགས་ཡོད་རེད་ཡ། སློབ་གྲྭ་བ་ཁང་རེད། ཨ་འདི། འདི་ག་ཅི་ཕ་གི་ད། འདི་ང་ཚོ་རྒྱབ་ལོགས་ལ་ས་ར་ལང་ཀ་གཙོ་བོ་དེ་རེད་ཡ། མ་ར་ར་དེ་ད། དེ་ལ་ཞིང་ཁ་བཏབ་པའི་སྲོལ་རེད་ཡ། ད་ད་ད་བཏབ་པ་ཡིན་ཟེར། ཨ་འདི་བ་ལ་དེ། དེ་བ་ལས་ཞིང་ཁ་བཏབ་པའི་སྲོལ། ཕ་གི་ལ་བཏབ་ཤག་ཕ་གི་ལ་ཁ་ཤས་ཤིག་བཏབ་ཤག་ཞོག་ཁོག་བཏབ་པའི་སྲོལ། པེ་ཙ་བཏབ་ཤག་ཞོག་ཁོག་ཡིན་ཟེར། ཞོག་ཁོག་མེ་ཏོག་ཞོག་ཁོག་ག་ཅི་ལོ་མ་འགྲོ་འདུག་ཨ་འདི་ལས་པེ་ཙ་བཏབ་ཤག་ཨ་འདི་ང་ཏྲ་ཚང་མ་ཟིང་ཤི་ད། ནང་ནས་ལྕགས་པོ་དམ་ལེན་ད། དེ་ལས་ར་ལྕགས་ཚ་ཟིང་ཤི། ད་ག་མེད་ད་ཅི་ཉེ་དྲིལ་དེ་རེད་དེ། ད་ད་རིང་ང་ཚོ་བག་ཚ་མ་གུ་ཟ་ཡ་རེད་ཡ་ཅི་ཟེར་ལ། ཨ་ནི་ད་ང་ཚོ་ད་བཟོས་ཚར་ཡོད་ར་ཡ། ཨ་ནི་ངས་གཏོང་དགོས་ར། ང་ཚོ་ད་ལོགས་ཀ་ལོགས་ཀ་ན་བཟོས་རེད་ཡ། ཨ་མ་ལགས་ལོགས་ཀ་བཟོས་རེད། ངས་ལོགས་ཀ་བཟོས་རེད། ཨ་ཅེ་བདེ་སྐྱིད་ལོགས་ཀ་བཟོས་རེད་ཡ། ས་ཡ་བརྒྱ་ཆ་སྤྲད་རེད་འདི་ལ། མ་བ་ལ་ནི་བརྒྱ་ཆ་དྲི་རུ་ཞིག་སུ་གིས་ཡག་ག་བཟོས་ཡོད་མེད། དེ་དང་ཤོས་དེ་འདི་ཨ་མ་ལགས་ཡིས་བཟོས་ཀྱི་རེད། དེ་རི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 ་ག་འདྲ་ཞིམ་མདོག་བཟོས་ཤག་ད་འདི་བྱས་ལ་འདི་ང་རེད། ངས་ཞིག་ངེད་ཀྱི་ཉུང་ཤོས་ཟེར་ཡ། ཨོ་འདི་འདི་ངས་ཞིག་རེད། ཨ་ནི་འདི་ཨ་ཅག་བདེ་སྐྱིད་ལགས་ཀྱི་རེད། ཨོ་ས་དེ། བརྒྱ་ཆ་སྤྲད་ད། འདི་ཨང་དང་པོར་ད། འདི་ཨང་གཉིས་པར་ད། འདི་ཨང་གསུམ་པར་ད། ད་མ་བ་ལ་སུ་གིས་ཡག་ག་བྱེད་འདུག་གལ་སྲིད་ཨ་མ་ལགས་ཀྱིས་ཡག་ག་བཟོས་ན་དང་པོ་ལ་བྲིས་ར། ངེད་ཀྱིས་ཡག་ག་བཟོས་འདུག་ན་གཉིས་པ་ལ་བྲིས། ཨ་བདེ་སྐྱིད་ཀྱིས་ཡག་ག་བཟོས་འདུག་ན་གསུམ་པ་ལ་ནི་འདུག་ལོ། ཨ་ནི་ད་བ་ད་ཨ་བདེ་སྐྱིད་ང་ཚོ་གསུམ་སུ་ཐོབ་དགོས་འདུག་ད་ད་རེས་བག་ཚ་མ་གུ་བཟོས་རྒྱུ་དེ་ལ། དེ་ད་ད་ཅི་ང་ཚོས་བཟོས་རྒྱུ་དེ་ད་དེ་ནང་ལ་གུ་རམ་བླུགས་ཡོད་རེད། ཆུ་ཞིབ་བླུགས་ཡོད་རེད། མར་བླུགས་ཡོད་རེད། ཨ་ནི་འདི་ཆ་ལ་ནི་མཉམ་དུ་ལ་ཟུར་ལ་ནི་ཇ་དང་བསྐོལ་དེར་ཇ་དང་ན་ཚ་དེ་ཞིག་བླུགས། ད་འདི་ང་ཚོ་ཟ་ཡ་རེད་ཡ་ཟིན་ད། ཚང་མ་ཚ་ཡི་ར་ནི་ངས་སྟོན་འོང་ལོ། འདི་ཡ་མཆོད་པ་ལ། ཀ་ཡི་སྙིང་རྗེ་དང་སྙིང་རྗེ་ཞིག་ད་དེ་ཇ་དང་ད་ད་ག་འདྲ་ཞིམ་ཡོད། ཝ། འདི་མཉམ་དུ་དེ། བག་ཚ་མ་གུ། ད་རེས་ཨ་ཅག་བདེ་སྐྱིད་ཀྱི་ཇ་དང་འདི་དམིགས་བསལ་གྱི་ཇ་དང་ཅིག་ཡིན་ས། དེ་ད་ད་ཕྱི་ལོགས་ལ་མེ་ཏོག་སྙིང་རྗེ་པོ་ཤར་ཤིང་སྡོང་དེ་ག་དེ། ནི་མང་དེར། ཡ་ང་ཚོ་སློབ་གྲྭའི་རྩིག་པ་གང་ཚོ་ལ་ལང་ག་ལ་ནི་མཛེས་ཕྱིན། དེ་ལས་བྱེད་པུ་རིན་འདི་ཙུམ་ཟེར་ཏེ། ཁ་ཤས་སོ། ཙུམ་ཟེར་ཏེ་ཁོང་ཚོ་དེ། མ་ཟེར་ཟེར། འདི་ནས་ཨ་ཟེར་ད། ཨ་ནི་འདི་ང་ཚོ་སློབ་གྲྭ་ཐུག་པ་ཟེར་ས་རེད་ཨ། བུ་མོ་སྡོད་ཁང་རེད། ཨ་མ་ད་ལྟ་སྒང་ལ་མེ་ཏོག་སྙིང་རྗེ་འདི། དེ་ཨ་ལ་དེ་དེ་ལས་མེ་ཏོག་ཅིག་དང་དེ། དེ་ལྟ་དེ་མེ་ཏོག་དེ་ཚོན་ཁྲ་དེ་སྙིང་རྗེ་དེ། འདི་ནི་ཡ་ཚང་མ་ཁྱིམ་ཚང་། ང་ཚོ་ནང་ཡི་གང་གང་། ད་ཡ་ནང་ལོ་སྡོད་ར། ཨོ་ང་ལག་ཐོག་ཁ་པར་སྨན་རྫོགས་ས། འོ་འདི་གི། ས། རྒྱབ་ལོགས་ལ་དེ་དེ་ལ་ཨ་ནི་སློབ་གྲྭ་རྐང་རྩེད་སྤོ་ལོ་རྩེ་ས་ཐང་དེ་ད། ཨ་ནི་འོ་འདི་རེད། ད་ནང་ལི་རན་གི་ཤོ། ཐ་ཡ། ཐ་ཡ་ལ་དེ་དེ་བ་ལ་ཡིག་ཚང་པ་ལ་ཡིག་ཚང་དེ་ད། ཨ་ནི་ང་ཚོ་ནང་ཐོག་ས་དང་པོ་དེ་རེད། བར་མ་དེ། ཡ། དེ། ད་ང་ཚོ་ཡ་ནང་དེར། ནང་ཕྱི་ལོགས་ནས་དེ་དང་པོར་དེ། མཆོད་རྟེན་ག་ཅིག་དེ་མཐོང་གི་ད། ཨ་ནི་ད་བརྙན་ཐུང་ཨེ་འདྲ་འདྲ་ཅིག་རེད་ར་ཡ། འོ་ད་ད་རེས་སློབ་གྲྭ་ར་སློབ་གྲྭ་ལ་ཡང་ཟེར་ད་ཡ་འགྲོ་མ་འགྲོ་ད་རེས་བག་ཙམ་མ་གུ་ཞིམ་པོ་ཞིག་ཟ་ར་ཟེར། ཨོ་ཨ་ནི་ད་ཧོན་དེ་དེ། ཨ་ནི་རྗེས་ལ་བརྙན་ཐུང་མགོ་ནས་ད་ཡོང་དགོས་ར། རྗེས་མ་ཡ་གཞན་པ་དེ་འདྲ་བྱེད་དགོས་དེ་ཚེ། ཨ་ནི་ཚང་མ་ལོ་ལ་ད་ད་ལྟ་དུས་ཚོད་ལ་ཨ་ནི་ལྕགས་པོ་གནང་རོགས་གནང་། གང་གཟབ་གཟབ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཚེ་རིང་།